རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད་ལ། ང་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ནང་ལ་བཙན་འཛུལ་བྱས་པའི་རྗེས་སུ། ད་ལྟའི་ཆར་ཡུ་ཁུ་རེན་གྱི་ནང་གི་དམག་འཁྲུག་གི་གནས་སྟངས་གསར་ཤོས་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡུ་ཁུ་རེན་གྱི་ནང་གི་དམག་འཁྲུག་ལ་འཛིན་པའི་རྣམ་འགྱུར་གསར་ཤོས་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐད་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། དབང་ཕྱུག་ལགས། ད་ཐོག་མ་དེ་ལ་ད་ལྟ་ངེད་གཉིས་སྐད་ཆ་བཤད་བཞིན་པའི་སྐབས་ཀྱི་ཡུ་ཁུ་རེན་གྱི་ནང་གི་གནས་སྟངས་དེ་ཚོ་ག་འདྲའི་འདྲ་བོ་ཅིག་ཆགས་བསྡད་པ་རེད། རེད། ད་ཡུ་ཁུ་རེན་ནང་ལོགས་ཀྱི་དམག་འཁྲུག་གནས་སྟངས་ངས་ཆུ་ཚོད་རེ་རེ་བྱས་ཞིབ་རྒྱབ་ཏུ་མཐོང་བ་བྱས། ད་ང་ཚོ་ཕལ་ཆེར་ང་ཚོའི་དེ་བརྙན་འཕྲིན་གཟིགས་མཁན་ཚོས་གཟིགས་པའི་སྐབས་ལ་ཡ། ད་ངས་ཨ་ད་ད་ལྟའི་གནས་སྟངས་ཞུས་པ་ཡིན་ན་རེད། ཕལ་ཆེར་འགྱུར་ལྡོག་ཕྲན་བུ་ཕྱིན་ཚར་ཡོད་ཀྱི་རེད་བསམ་གྱི་འདུག་ད་སྤྱིར་བཏང་ཁྱོན་ཡོངས་ནས་བཤད་པ་ཡིན་ན། གནས་ཚུལ་གསར་ཤོས་རེ་ཅིག་ད་རེས་ག་རེ་བྱུང་སོང་ཟེར་ན། ཕ་གིར་ཡ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱིས། ད་ཨ་མི་རི་ཀས་ཡིན་ན་རྡོ་སྣུམ་དང་ཨ་ནི་སོལ་རླངས་སོགས་ནི་ཉོ་གི་མེད་ཟེར་བྱས་བྱས་ཡིན་ན་ཐག་བཅད་མ་ཟད། ཡིན་ན་འདི་ལ་ཡ་ཕལ་ཆེར་ཡུ་རོབ་ཀྱི་རྒྱལ་ཁབ་གང་ག་དེ་ཡོང་གི་ཡོད་ས་མ་རེད་ལས། གཅིག་དབྱིན་ཇིའི་ཡུལ་དང་ད་ག་ནང་བཞིན་ཡང་ཁེ་ན་ཌ་དང་ད་མཐུན་གྲོགས་རྒྱལ་ཁབ་ཁག་ཅིག་གིས་ཕལ་ཆེར་ཨ་མི་རི་ཀའི་རྗེས་འབྲང་བྱས་བྱས་ཡིན་ན། ཨུ་རུ་སུ་ནས་ཨ་ནི་རྡོ་སྣུམ་དང་སོལ་རླངས་སོགས་པའི་མ་ཉོ་ཡ་དེ་ཕལ་ཆེར་ཐག་བཅད་ཀྱི་ཡོད་ས་རེད། ད་དེ་དཔལ་འབྱོར་གྱི་གནད་དོན་ཐོག་ནས་དེ་ནི་ཞེ་དྲག་གི་ག་ཚོད་རེད། དེ་སྔོན་ནས་ཨ་ནི་དཔལ་འབྱོར་གྱི་བཀག་སྡོམ་གྱི་ཉེས་ཆད་ཤུགས་ཆེན་པོ་སྤྲད་ཡོད་པའི་སྒང་ད་ད་རིང་འདི་ཞིག་དེ་བས་ཡིན་ན་ཤུགས་ཆེན་པོ་རེད་ཤག་ད་དེ་ཚོའི་སྐོར་ལ་ཡང་ང་ཚོ་དོན་དུ་ཕལ་ཆེར་རིམ་པས་བྱས་སྐད་ཆ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དམག་གི་གནས་ཚུལ་བཤད་པ་ཡིན་ན། ད་དམག་གི་ཁྱོན་ཡོངས་ནས་བཤད་པ་ཡིན་ན་ད་རིང་ཕལ་ཆེར་བདུན་ཕྲག་གཉིས་དེ་ཞིག་འགྲོ་གི་ཡོད་རེད། དེའི་སྔོན་ལ་ཡང་ཁོ་ཚོས་ཕལ་ཆེར་ཨུ་རུ་སུ་ཁོ་རང་ཚོས་ཚོད་དཔག་བྱས་ཡིན་ནའི་ད་ག་ཡིན་གྱི་རེད། ཕྱིའི་མི་ཡིས་དོགས་པ་རེད། ད་ཞིབ་འཇུག་བྱེད་མཁན་དེ་ཚོ་མང་ཆེ་གིས་ཚོད་དཔག་བྱས་བྱས་ན། གལ་སྲིད་ཨུ་རུ་སུས་དམག་དཔུང་སྟོབས་ཆེན་པོ་དེ་ག་ཙམ་ཞིག་བཏང་བྱས་ཡུ་ཁུ་རེན་ལ་ཡང་དམག་བརྒྱབ་ཡིན་ན། ཕལ་ཆེར་ཉིན་མ་གཉིས་གསུམ་ཞིག་ནང་ལོགས་ལ་ཡང་ཨ་ནི་རྒྱལ་ཁབ་དེའི་ས་ཆ་ཆ་ཚང་ཟིན་མ་ཐུབ་ཡིན་ནའི་ལས། གྲོང་ཁྱེར་ཆེ་ཁག་གཙོ་བོ་དེ་ག་ཟིན། སྤྱིར་བཏང་བྱས་ན་ཡུ་ཁུ་རེན་གྱི་ས་ཡོངས་ལ་ཡང་ས་ཆ་ཁྱོན་ཡོངས་ལ་ཡིན་ན་གང་ལྟར་ཚོད་འཛིན་བྱེད་ཐུབ་ཀྱི་རེད་བསམ་ཡོད་རེད་ལས། ད་ད་ལྟ་ཐུག་ལྟ་ཚུལ་ཙམ་པ་ཡིན་ན་དེ་འདྲའི་རྩ་བ་ཉིད་ནས་བྱུང་བ་མ་རེད། མ་ཚང་གཅིག་ལྷོ་ཕྱོགས་དང་བར་ལ་གྲོང་ཁྱེར་གཅིག་ཙམ་ཡིན་ན་ཨུ་རུ་སུའི་དམག་དཔུང་གིས་ཟིན་ཐུབ་ཤག་དེ་ལས་ད་དུང་ད་རིང་དེ་གཟའ་མིག་དམར་ཉིན་ཀ་དེ་སླེབས་པའི་སྐབས་དེ་ཧ་ལམ་ཡུ་ཁུ་རེན་ནང་ལོགས་ཀྱི་གྲོང་ཁྱེར་ཆེ་ཁག་ཡིན་ན་གཅིག་གི་ཡིན་ན་ད་ཨུ་རུ་སུའི་དམག་དཔུང་གིས་ཟིན་ཐུབ་ཡོད་མ་རེད། ཟིན་ཐུབ་མེད་པ་མ་ཟད་ཡིན་ན་ས་ཆ་གཅིག་གི་གནད་འགག་ཆེ་ཡང་དེ་ད་རྡུལ་ཕྲན་གྱི་ནུས་པའི་གློག་ཁང་གཅིག་ཟིན་ཤག་མི་ཤེས། དེ་མ་ཡིན་པའི་དངོས་གནས་གཅིག་འཛུགས་བཙུགས་ཡ་ཡོད་པའི་གནས་ག་ཚོད་རེད། གྲུ་ཁ་ཆེན་པོ་དང་དེ་འདྲའི་ཡིན་ནའི་ཟིན་ཐུབ་དེ་ཞེ་དྲག་གི་ཉུང་ཉུང་རེད་ཤག་དེའི་སྒང་དེ་ཡིན་ན་ཨ་མི་རི་ཀའི་དེ་བདེ་སྲུང་གི་འདོད་པ་ཞིབ་འཇུག་བྱེད་མཁན་ཚོ་གསུང་ཡ་བྱས་པ་ཡིན་ན། དེའི་སྔོན་ལ་ཡ་ཨུ་རུ་སུའི་དམག་དཔུང་ད་ཡུ་ཁུ་རེན་གྱི་ས་མཚམས་ལ་ཡ་ཧ་ལམ་འབུམ་གཅིག་དང་ཕྱེད་ཀ་ཙམ་ཅིག་སྒྲིག་བྱས་བཞག་ཡོད་རེད། ད་དེ་ག་ཚང་མ་ལོག་ཡིན་ན་ཡུ་ཁུ་རེན་ནང་བཏང་ཚར་ཤག་ད་བཏང་ཚར་ཡོད་ནའི་ལས་ད་དུང་ཕ་གིའི་དམག་འཁྲུག་གི་གནས་སྟངས་དེ་ལ་ཡ་ཨ་ནི་འགྱུར་ལྡོག་ཆེན་པོ་ཅིག་བཏང་མ་ཐུབ་བྱས་བྱས། གང་ལྟར་ཏོག་ཙམ་བལྟས་པ་ཡིན་ན་ད་ཡུ་ཁུ་རེན་གྱི་དམག་དཔུང་གི་སྟོབས་ཤུགས་ཞེ་དྲག་ཆུང་གི་རེད། ད་དེ་མ་ཟད་ཅིག་དམག་གི་གོ་ལག་དང་དེ་ཚོ་ད་ཁྱོན་ནས་བསྡུར་ས་ཁོ་རང་མེད་པ་འདྲ། དེ་ལས་ཡིན་ན་ལས་ད་དུང་གང་ལྟར་ཡུ་ཁུ་རེན་དམག་དཔུང་ཚོ་དང་ཡང་སྤྱིར་བཏང་གི་མི་དམངས་ཀྱི་ཡུལ་དམག་གིས་ཕ་གིར་ཡ་ཕར་རྒོལ་བྱེད་ཡ་དེ་ནུས་པ་ཞེ་པོ་ཅིག་ཡོད་པ་དེ་ཡིན་ན་གསལ་པོ་མཚོན་ཐུབ་ཀྱི་ཡོད་པ་འདྲ། ད་མི་འཆི་རྨས་དང་དེ་འདྲའི་ག་རེ་བྱུང་ཡོད་མེད་དེ་ཡིན་ན་ད་ལྟ་གསལ་པོ་ཞེ་པོ་ཅིག་དེ་མི་འདུག་དེ་ལས་ཡིན་ན་ལས་སྤྱིར་བཏང་གི་འོབ་ཚོད་འདི་བཤད་མཁན་མང་པོ་ཞིག་འདུག་དཔེར་ན་ཆ་བཞག་པ་ཡིན་ན་ཡུ་ཁུ་རེན་ཁོ་རང་ཚོས་ཟེར་ཡ་བྱས་པ་ཡིན་ན། ད་ལྟ་བར་དུ་ཧ་ལམ་ཅིག་གི་ཨུ་རུ་སུའི་དམག་མི་ཡིན་ན་ཕལ་ཆེར་སྟོང་ཕྲག་བཅུ་གྲངས་ཤིག་བསད་པ་ཡིན། དེ་མ་ཟད་ཡིན་ན་དམག་གི་གནམ་གྲུ་48། དེ་ནས་ཡིན་ན་ཕ་གིའི་ལྕགས་ཁྲབ་འཁོར་ལོ་ཕྲེང་དེ་འདྲ་ཡིན་ན་300་ཙམ། ཨ་ནི་དེ་མ་ཡིན་པའི་ཨ་ནི་ཐད་འཕུར་གནམ་གྲུ་འཁོར་ད་40་ཞེ་གྲངས་ཅིག་ཁོང་ཚོས་གཏོར་བ་ཡིན་ཅེས་ལབ་ཤག་ད་དེ་ཚོ་ད་དངོས་གནས་ཡིན་ནའི་མེད་ནའི་ད་སྤྱིར་བཏང་སུ་དམག་རྒྱབ་དུས་ཙམ་པ་སོ་སོའི་ཕྱོགས་གཏོགས་དེ་དེ་འཇོན་འཇོན་ཐག་ཐག་བཤད་ཀྱི་རེད་པ། དེ་འདྲས་བཤད་བྱས་ཕལ་ཆེར་བདེན་པ་མེད་པ་ཡིན་ནའི་ལས། ཨ་ནི་ཅིག་དོ་བ་ཨ་མི་རི་ཀའི་དོ་བ་གཟུར་གནས་ཀྱི་ཞིབ་འཇུག་བྱེད་མཁན་ཚོ་ཚོས་བཟོ་ཡག་བྱས་པ་ཡིན་ན་ཕལ་ཆེར་ཅིག་གི་ཨུ་རུ་སུའི་དམག་མི་སྟོང་ཕྲག་བཞི་བསད་མེད་འགྲོ་ཟེར་གྱི་འདུག་ད་བཞི་བསད་ཡོད་ནའི་ཞེ་པོ་ཅིག་རེད། ཨ་མི་རི་ཀ་ཕ་གིར་ཨ་ནི་ཨབ་གྷ་ནི་སི་ཐན་ལ་ཡ་ལོ་20་ཅིག་དམག་བརྒྱབ་ནའི་ལས་མི་དེ་ག་ཙམ་ཤི་ཡོད་མ་རེད། བྱས་ཙང་འདི་ཉི་མ་བཅུ་གྲངས་ཅིག་ནང་ལ་ཡ་ཨུ་རུ་སུའི་དམག་མི་དེ་ག་ཙམ་ཅིག་བསད་ཡོད་འདི་ཞེ་པོ་ཅིག་རེད་ལ། ད་ག་ནང་བཞིན་ཡིན་ན་ཅིག་གི་དམག་གི་གནམ་གྲུ་40་ཞེ་གྲངས་ད་ཅིག་གཏོར་ཐུབ་མེད་པ་ཡིན་ནའི་ད། དམག་གི་གནམ་གྲུ་10་20་གཏོར་ཡོད་པ་ཡིན་ནའི་ལས། ཨ་མི་རི་ཀའི་དོ་བ་དེ་སྔོན་ལ་ཡ་ཨི་རག་ལ་དམག་དེ་འདྲ་ཆེན་པོ་བརྒྱབ་རེད། དམག་བརྒྱབ་དུས་ཧ་ལམ་གཅིག་གནམ་གྲུ་ཡིན་ན་གཅིག་སྐྱོན་ཤོར་བྱས་གཅིག་ཟག་པ་རེད་མི་ཤེས། ད་ཧ་ལམ་ཅིག་ཟག་ཡོད་མ་རེད། བྱས་ཙང་དེང་དུས་ཀྱི་དམག་ཟེར་དེ་སྔ་མོ་དམག་ཆེན་གཉིས་པོ་དང་མ་འདྲ་ཡིན་ན། ཨ་ནི་དམག་ག་ཚོད་རེད། དམག་གི་གནམ་གྲུ་གཏོར་ཡ་ཟེར་དེ་ཞེ་དྲག་ཁག་པོ་རེད། ད་དེ་འདྲས་ཀྱི་གནས་སྟངས་འོག་ལ་ཡིན་ན་འདི་དེ་ཨ་ནི་གཏོར་ཐུབ་ཀྱི་ཡོད་པ་དེ་ད་ཕལ་ཆེར་སྲིད་འཛིན་ཕུ་ཏིན་གྱིས་ཁོ་རང་གི་རྩིས་དེ་རྩིས་ནོར་ཞེ་པོ་ཅིག་ཐེབས་བྱས་ཕྱོགས་གཅིག་ནས་ག་ཚོད་རེད། སྲིད་འཛིན་ཕུ་ཏིན་ཁོ་རང་གི་དམག་དཔུང་ད་ཨུ་རུ་སུའི་དམག་དཔུང་འབྱོར་བ་འདིའི་སྟོབས་ཤུགས་ལ་ཡ་ཡིན་ན་ཚོད་དཔག་བྱས་ནོར་བྱས་སྟོབས་ཤུགས་འདི་ལས་ཞེ་པོ་ཆེ་ཡོད་བསམ་བྱས་ཨ་ནི་རྩིས་ནོར་གཅིག་ཐེབས་ཡོད་ས་རེད། རྩིས་ནོར་གཉིས་པ་དེ་ག་རེ་ཟེར་ན་ཡུ་ཁུན་གྱི་ཕ་གིར་ཡ་གཅིག་གི་དམག་གི་སྟོབས་ཤུགས་དང་ ལྷག་པར་དུ་ཡིན་ན་ད་ལྟ་དེ་ཡིན་ན་དམག་ཟེར་དེ་དམག་སའི་སྒང་ལ་ཡ་མ་ཚང་ཅིག་གོ་ལག་དང་དེ་ཚོ་ཡིན་ན་ཞེ་པོ་གལ་ཆེན་པོ་རེད། དེ་ལ་ཡིན་ནའི་མིའི་སེམས་ཤུགས་དེ་ཞེ་པོ་ཅིག་གལ་ཆེན་པོ་བྱས་བྱས་ད་ལྟ་ཟེར་ཡག་བྱས་པ་ཡིན་ན། ཨུ་རུ་སུའི་དམག་མི་ཕ་གིའི་ཡུ་ཁུ་རེན་ནང་སླེབས་དེ་ཚོ་ད་མི་དངོས་གནས་དམག་རྒྱབ་འདི་བྱེད་མཁན་ཞེ་དྲག་ཡོད་ཀྱི་རེད། དེ་ལས་མང་པོ་ཞེ་པོ་ཅིག་ཁྱོན་ནས་ཁོ་ཚོ་སེམས་ཤུགས་དང་འདི་ཁྱོན་ནས་མི་འདུག་ད་དེ་དམག་གི་སེམས་ཤུགས་མེད་དུས་ཙམ་པ་ཁ་ཤས་ཟེར་ཡག་ཅིག་དང་བྱས་ན་སོ་སོའི་ལྕགས་ཁྲབ་འཁོར་ལོ་ཊེང་དེ་ཚོ་དང་མོ་ཊ་དང་དེ་ཚོ་གཏོར་བྱས་ཡིན་ན་ད་འགྲོ་མི་དགོས། དམག་མདུན་སླེབས་མ་ཡོང་ཡག་ཆེད་དུ་འདི་འདྲས་བྱེད་མཁན་འདུག་ལབ་ཤག་ད་ག་ནང་བཞིན་མི་འཛིན་བཟུང་བྱས་པའི་དམག་མི་འདི་ཨུ་རུ་སུའི་དམག་མི་འདི་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན། ཁོ་ཚོ་ཕ་གིར་ཡ་དམག་གི་སྦྱོང་བརྡར་བྱེད་གར་འགྲོ་དགོས་ལབ་མི་ཤེས། ཕ་གིར་ཡ་ཡུ་ཁུ་རེན་དམག་རྒྱག་གར་འགྲོ་དགོས་ཀྱི་ཡོད་པ་ཁོ་རང་ཧ་གོ་གོ་མ་བྱུང་ཟེར་བྱས། ཨ་ནི་དམག་མི་མང་ཆེ་ལོ་ཆུང་ཆུང་ཞེ་པོ་ཡིན་ས་རེད། དེས་མ་ཟད་དུ་བ་ལ་ཡ་ད་ཅིག་གསར་འགོད་པ་དང་ཡུ་ཁུ་རེན་གྱི་དམག་མིས་ཨུ་རུ་སུའི་དམག་མི་ཟིན་པ་དང་ཁོ་ཚོའི་དུ་བ་ལ་ཡ་ད་ཅིག་གི་གཏོར་བཞག་རྒྱུ་འདི་ལ་ལྟ་དུས་ཙམ་པ། ཁོ་ཚོས་ཟ་ཡག་གི་ཟ་འབྲུ་འདི་ད་ཁོ་ཚོ་དམག་མི་འདི་ཟ་འབྲུ་སྐམ་པོ་འདི་ཟ་ཡག་དང་དམག་མི་མགྱོགས་མགྱོགས་ཟ་ཡག་འདི། འདི་འདྲའི་ཁ་ཤས་ལྟ་དུས་ཙམ་པ་དེ་ཚོ་ད་ཁོ་དུས་ཚོད་བཟོས་བཞག་ཡོད་རེད་པ། དུས་ཚོད་གཅིག་གཞུག་གུ་མ་བཟོ་ཟེར་བྱས་ད་རྙིང་པ་ཆགས་བྱས་ཟ་གི་མ་རེད། དེ་ཚོ་ལོ་དྲུག་བདུན་གོང་ལ་ཡ་ཨ་ནི་རྙིང་པ་ཆགས་ཚར་མགྱོགས་འདི་རེད་ཤག་བྱས་ད་དེ་ཚོ་ག་འདྲས་བལྟས་པ་ཡིན་ན་ལས་ད་འཛམ་བུ་གླིང་ནང་ལོགས་ངས་ཡང་ད་དོ་བ་ལ་ཅིག་གསར་ཤོག་ད་ཚོ་ག་འདྲས་བལྟས་པ་ཡིན་ན་ལས་གཅིག་གི་བདེ་འཇགས་དང་གནས་ཚུལ་དེ་ཚོའི་སྐོར་ལ་ཡ་མི་ཞིབ་འཇུག་བྱེད་མཁན་མང་ཆེ་ཧང་སང་ཡ་ག་རེ་ཟེར་ན། ཨུ་རུ་སུའི་དམག་གི་སྟོབས་ཤུགས་དེ་ལས་དེ་ཆེ་དང་། ཁོ་ཚོའི་སྒྲིག་འཛུགས་དེ་དེ་ལས་དེ་དམ་པ་དང་ཁོ་ཚོའི་དམག་ཇུས་ཀྱི་བསྟེན་སྟངས་དང་དམག་གི་གོ་ལག་གི་སྤུས་ཚད་ད་ག་ནང་བཞིན་དམག་མིའི་སེམས་ཤུགས་དང་དེ་ཚོ་ཡིན་ན་དེ་ལས་དེ་ག་ཆེན་ཡག་གི་ཡོད་རེད་བསམ་བསམ་ཅིག་གི་ཚོད་དཔག་བྱས་ཡོད་པ་ད་དེ་ལས་ད་ད་རིང་གི་དམག་འཁྲུག་དེ་ནས་ད་ལྟ་བར་དུ་ཡིན་ན་བལྟས་པ་ཡིན་ན་ཞེ་དྲག་གི་དངོས་གནས་མི་ཁོ་རང་ཚོ་ད་ཁོ་རང་ཚོའི་ཧང་སང་ཡོད་ཀྱི་རེད། ཕྱིའི་མི་ཚང་མ་ལོ་ཧང་སང་ཡ་ཅིག་འདི་གི་ད་ལྟའི་གནས་སྟངས་རེད། གཙོ་བོར་དེ་བྱས་ན་རྒྱ་ཆེན་པོ་ནས་བཤད་པ་འདི་འདྲ་ཅིག་རེད་ཤག་ལགས་སོ། དབང་ཕྱུག་ལགས་གོང་ནས་གསུངས་པ་ནང་བཞིན་ད་ཨུ་རུ་སུ་གི་དམག་གི་སྟོབས་ཤུགས་དེ་ཁོ་ཚོ་ནམ་རྒྱུན་ཞེ་པོ་དྲག་ཡོད་རེད། ཆེན་པོ་ཡིན་ལབ་ཀྱི་ཡོད་རེད། ད་ད་ལྟ་དམག་འཁྲུག་བྱུང་ནས་ཉི་མ་13་14་ཙམ་འགྲོ་ཚར་རེད། འདིའི་ནང་ལ་ཡུ་ཁུ་རེན་གི་ནང་གི་ས་ཆ་འདི་འཕྲོག་སོང་ལབ་ཡ་གི་ཅིག་གནད་འགག་ཚ་ས་འདྲ་བོ་ཚོ་ཡོད་པ་ད་དེ་འདྲའི་བཤད་ཡ་མི་འདུག་ཨ་ནི་ད་ལྟ་ཕར་ཚུར་གི་ཤི་རྨས་ཐེབས་ཡོད་རྒྱུ་གི་ནང་ལ་ཡིན་ན་ཉི་མ་13་གི་ནང་ལ། ཨུ་རུ་སུ་གི་དམག་ཤུགས་ཞེ་པོ་ཅིག་འུར་སྒྲོག་བྱེད་ཀྱི་བསྡད་རྒྱུ་ནང་བཞིན་གྱི་ཉི་མ་13་གི་དམག་འཁྲུག་བཤད་ན་ཞི་བའི་མི་སེར་400་བསད་བཞག་འདུག་ལབ་ན་སྤྱིར་བཏང་དམག་འཁྲུག་གི་ནང་ནས་ད་ཚེ་སྲོག་རེད། དེ་ཡིན་ན་ཉུང་ཉུང་འདྲ་བོ་རེད་བ། འདི་འདྲའི་ཅིག་ཨུ་རུ་སུ་གི་འདི་འདྲའི་གི་དམག་གི་ཚོད་དཔག་མ་ཐེབས་པ་བྱས་ནས་ཡུ་ཁུ་རེན་འདི་འདྲའི་བཙན་འཛུལ་ཡག་པོ་བཙན་འཛུལ་བྱེད་མ་ཐུབ་ཡ་འདི་ག་རེ་ལ་ད་འབྲེལ་བ་ཆགས་ཡོད་ན། རེད། ད་དེ་ཡིན་ན་མི་མང་ཆེ་ཅིག་ཚོད་དཔག་ཐེབས་མི་འདུག་གང་ཅི་ཡིན་ནའི་རེད། ཕལ་ཆེར་ད་ཨུ་རུ་སུ་ཁོ་རང་ཚོ་དེ་བས་ཡིན་ན་སྲིད་འཛིན་ཕུ་ཏིན་གྱིས་བཙན་འཛུལ་བྱེད་ཚུལ་པ་ད་ཞེ་པོ་ཅིག་ཡོད་བསམ་བསམ་བྱུང་ཡོད་ཀྱི་རེད། ད་འདིའི་སྐོར་ལ་ཡང་དཔེར་ན་ཆ་བཞག་ན་ད་དངོས་གནས་ཅིག་རྗེས་མ་ཡིན་ན་ལོ་མང་པོའི་རིང་ལ་མིས་ཕལ་ཆེར་ཞིབ་འཇུག་བྱས་བྱས་རྒྱུ་མཚན་ག་རེ་ཡིན་མིན་རྩད་བཅད་ཀྱི་རེད། ད་ཨ་ལེ་སྔོན་ལ་ཡང་དེ་ཚོ་མ་བྱུང་གོང་ལ་ཡང་དཔེར་ན་ཆ་བཞག་ན་དེའི་སྔོན་ལ་ཡང་ཕུ་ཏིན་མ་སླེབས་གོང་ལ་ཡང་ཨ་ནི་ཨུ་རུ་སུའི་སྲིད་འཛིན་ཡལ་སིན་ཡིན་པའི་སྐབས་ལ་ཡང་ཨུ་རུ་སུའི་བདེ་སྲུང་གི་ཨ་ནི་དྲུང་ཆེ་དུ་བདེ་སྲུང་གི་བློན་ཆེན་བྱེད་མཁན་ཅིག་ཁོ་རང་མི་སྣ་ཞིག་འདུག་ཁོ་རང་གིས་འདོད་པ་ལ་ཡང་ཕྱི་ལ་ཡང་ཅིག་གི་བཤད་མགྱོགས་སྐད་ཆ་ཞིག་འདུག་ངས་བྱས་ན་འདི་ནས་ག་ཚོད་རེད། གནས་ཚུལ་ཁག་ཅིག་མཚོན་གྱི་རེད་བསམ་གྱི་འདུག་ག་རེ་ཟེར་ན་སྔ་མོ་དམར་ཤོག་ཨུ་རུ་སུའི་སྐབས་ལ་ཡ་ད་རྡུལ་ཕྲན་མཚོན་ཆ་བྱས་འཛམ་བུ་གླིང་ནང་དངོས་གནས་ཨ་མི་རི་ཀ་ཕར་ཕུད་པའི་དམག་གི་སྟོབས་ཤུགས་ཆེ་ཤོས་བྱས་ད་ཚང་མས་རྒྱ་གྲགས་བོད་གྲགས་རེད། ད་ཡིན་ན་ལས་ཅིག་གི་སྲིད་འཛིན་ཕུ་ཏིན་སླེབས་པའི་རྗེས་ལ་ཡིན་ན། ཨུ་རུ་སུའི་དམག་དཔུང་ལ་ཡང་བསྒྱུར་བཅོས་ཞེ་པོ་བཏང་ཡོད་ས་རེད། བསྒྱུར་བཅོས་བཏང་བྱས་ཁོའི་དམག་ཇུས་གཅིག་པོ་མ་ཡིན་པར་དམག་གི་གོ་ལག་དེ་ད་དེང་དུས་ཅན་ཆགས་དགོས་ཀྱི་ཡོད་རེད། འགྲོ་སོང་ཡང་ཆེན་པོ་ཞེ་དྲག་བཏང་ཤག་འདི་འདྲས་ཞེ་པོ་བྱས་པ་དེ་ལས་ཡིན་ནའི། ད་འདིའི་སྔོན་ལ་ཡ་ཨ་ནི་སི་རི་ཡ་ལ་ཡ་ཨུ་རུ་སུའི་དམག་རྒྱག་གར་འགྲོ་ཙམ་པ་དངོས་གནས་ཕ་གིར་ཡ་གཅིག་འཇོན་མདོག་ཁ་པོ་ཞེ་དྲག་མཐོང་བ་རེད། མི་མང་ཆེ་གིས་ད་དེས་ཁོ་རང་ཚོ་ལ་བློ་སྐྱེད་དང་སྤོབས་པ་ཞེ་དྲག་སྐྱེས་ཡོད་ཀྱི་བསམ་གྱི་འདུག་ད་ཡིན་ནའི་སི་རི་ཡ་གི་དམག་གི་གནས་སྟངས་དང་ཨ་ནི་ཡུ་ཁུ་རེན་དམག་རྒྱབ་སྟངས་དེ་ཡིན་ན་མ་འདྲ། ད་སི་རི་ཡ་ན་ད་ཕ་གིར་ཡུལ་དམག་སུ་དང་ལྡན་པ་ཞིག་གང་ཡང་ཡོད་མ་རེད་པ། དེ་ག་འདི་ཡིན་ན་ཨུ་རུ་སུས་ཕ་གིར་ཡ་མི་བསད་དུས་ཙམ་པ་ད་ཁྱོན་ནས་ཁོ་རང་སྙིང་རྗེ་འདི་དང་ཨ་ནི་མི་ཞིག་ཡོད་མེད་ཚེ་ཡིན་མིན་འདི་རྩ་བ་ནས་མ་རྩད་མ་བཅད་བྱས་ག་ད་ཆག་སྡུག་ཉག་སྡུག་ཁོ་རང་བསད་བྱས་དེ་འདྲས་བྱུང་བ་རེད། བྱས་ཙང་ང་ད་དེ་ཨུ་རུ་སུའི་དེ་སྔའི་བདེ་སྲུང་གི་བློན་ཆེན་དེ་ཁོ་རང་གསུང་ཡ་བྱས་པ་ཡིན་ན། འདས་པའི་ལོ་20་ནང་ལ་ཡིན་ན། ཨུ་རུ་སུ་ཡིན་ན་སྒོར་མོ་ཐེར་འབུམ་མང་པོ་བཏང་བྱས་ཡིན་ན་ཁོ་ཚོའི་གོ་ལག་དང་དེ་ཚོ་ཡིན་ན་དེང་དུས་ཅན་བཟོ་ཡ་ནི་ཐབས་ཤེས་བྱས་པ་རེད། ཡིན་ནའི་དངུལ་དེ་ཚོ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་དུ་བ་ལ་ཡ་གྲུ་གཟིངས་རྫིག་པོ་དེ་འདྲས་དང་། ཁང་པ་རྫིག་པོ་དང་དེ་འདྲས་ད་ག་ད་ཨུ་རུ་སུའི་ནང་ལོགས་ལ་ཡ་དམག་གི་གོ་ལག་བཟོ་མཁན་གྱི་བཟོ་ཚོང་ལས་ཁང་དང་དེ་ཚོ་མི་རྒྱུ་ཆེན་དེ་ཚོས་བ་ད་ལ་ལ་ཟས་བྱས། དངོས་གནས་ཀྱི་ཕ་གིར་ཡ་གཅིག་གི་དམག་གི་ཨ་ནི་གོ་ལག་དང་དེ་ཚོ་ལ་ཡ་ཕྱིན་མེད་པའི་རྟགས་མཚན་དེ་ཡིན་ན་ད་ད་རིང་གསལ་པོ་མཚོན་པ་རེད། ད་ལྟ་བར་དུ་ཕྱིན་མེད་པ་དེ་ཡིན་ན་སྲིད་འཛིན་ཕུ་ཏིན་ལ་ཡ་སུ་གང་ཅིག་བཤད་ནུས་ཀ་མ་རེད། བཤད་མཁན་མི་དེ་གང་ཁོ་རང་ཟ་མཁན་དེ་ག་རེད་ཟེར་བྱས་ཁོ་རང་ལབ་བཞག་བྱས་ཙང་དེ་ཚོ་ཡིན་ན་ངས་བྱས་ན་རྒྱུ་མཚན་ག་ཚོད་རེད་ཞེ་དྲག་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་འདི་དང་དུས་མཚུངས་བྱས་ང་རང་ཚོའི་སེམས་པའི་ནང་ལོགས་ལ་ད་ང་ཚོ་ད་དམག་དང་དེ་ག་གེ་རྒྱུས་ཡོད་མ་རེད་ལས་ངས་བྱས་ན་སྤྱིར་བཏང་། རྒྱལ་སྤྱིའི་ཐོག་ལ་ཡ་ཨུ་རུ་སུ་ལ་བཙུན་པ་སྔ་མོ་དང་པོ་ར་ཅིག་དམར་ཤོག་ཨུ་རུ་སུའི་སྐབས་ཀྱི་བག་ཆགས་དང་དེ་འདྲས་ཀྱི་སྟོབས་ཤུགས་ཆེན་པོ་ཡོད་ཤག་ཤག་དང་འཇོན་པོ་ཡོད་ཤག་ཤག་ཅིག་ནི་བསམ་བཏང་པ་དེ་གཅིག་བྱས་ནོར་འཁྲུལ་ཡིན་གྱི་བསམ་འདུག་ག་རེ་བསམ་པའི་ག་རེ་རེད་ཟེར་ན། ཨུ་རུ་སུ་ད་ལྟ་བལྟས་པ་ཡིན་ན་ད་ལྟའི་ཨུ་རུ་སུ་དེ་ཡིན་ན་ དངོས་གནས་བྱས་ན་སྟོབས་ཆེན་རྒྱལ་ཁབ་ཅིག་མ་རེད། ཨུ་རུ་སུ་གི་དཔལ་འབྱོར་གྱི་སྟོབས་ཤུགས་རེ་ཆ་བཞག་པ་ཡིན་ན་ད། དེ་ཧ་ལམ་ཅིག་གི་དོ་མེག་སི་ཀོ་དང་ཨ་ནི་ག་ཚོད་རེད། དཔལ་འབྱོར་བསྡོམས་འབོར་དེ་ཡིན་ན་འདྲ་པོ་འདྲ་པོ་རེད། ད་ང་ཚོས་མེག་སི་ཀོ་ཚོ་ནམ་རྒྱུན་རྒྱལ་ཁབ་སྐྱོ་པོ་ཅིག་བརྩི་གི་ཡོད་རེད་པ། ཨ་མི་རི་ཀ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་མངའ་སྡེ་ཊེག་སི་སི་དང་ཨ་ནི་ཨུ་རུ་སུ་གི་དཔལ་འབྱོར་བསྡོམས་ཚད་དེ་གཅིག་པ་ཙམ་རེད་ཤག་རྒྱ་ནག་ཆ་བཞག་པ་ཡིན་ན་རྒྱ་ནག་གི་ཀོང་ཀྲོའུ་ཞིང་ཆེན་ཙམ་ཅིག་ལས་ཡོད་མ་རེད། དཔལ་འབྱོར་སྟོབས་ཚད་སྟོབས་ཤུགས་དེ་ག་ཚོད་རེད། ཨུ་རུ་སུའི་དཔལ་འབྱོར་དམག་འགྲོ་སོང་བཏང་ཡ་ཆ་བཞག་པ་ཡིན་ན་ལས་ཁོ་ཚོ་ཡིན་ན་ཐེར་འབུམ་60་ཙམ་ཅིག་རེད་ཤག་ཨ་ནི་དེ་ད་ཡུ་རོབ་ཀྱི་མཉམ་འབྲེལ་མཐུན་ཚོགས་བྱེད་དུས་ཙམ་པ་ད་མཉམ་འབྲེལ་མཐུན་ཚོགས་ཀྱིས་ཡིན་ན་ཐེར་འབུམ་400་ཙམ་བཏང་གི་ཡོད་རེད། ཨ་མི་རི་ཀ་ཡིན་ན་ད་ཐེར་འབུམ་700་ཙམ་བཏང་གི་ཡོད་རེད། བྱས་ཙང་ད་ལྡབ་མང་པོའི་ཁྱད་པར་ཡོད་རེད་པ། དེ་འདྲས་ཀྱི་གཅིག་སྔོན་ནས་ག་ད་བག་ཆགས་ཡོང་སྟངས་དེ་ཡོང་ས་དེ་ནོར་འཁྲུལ་ཡོད་པ་སྲིད་རེད་བསམ་གྱི་འདུག་དེ་ནས་ད་དབང་ཕྱུག་ལགས་ཀྱིས་སྒང་ནས་དཔལ་འབྱོར་གྱི་ཚད་དེ་བཤད་སོང་། ད་རྒྱལ་སྤྱིའི་སྤྱི་ཚོགས་ཨ་མི་རི་ཀ་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་དང་མཐུན་གྲོགས་རྒྱལ་ཁབ་དེ་ཚོ་གིས་ཨུ་རུ་སུ་ལ་ད་དཔལ་འབྱོར་གྱི་ཉེས་ཆད་ཞེ་པོ་བཅད་ཡོད་ལབ་ཀྱི་ཡོད་རེད། དཔལ་འབྱོར་གྱི་ཉེས་ཆད་བཅད་རྒྱུ་དེ་གི་ཚོ་གི་ཤུགས་རྐྱེན་ག་འདྲས་ཐེབས་ཀྱི་རེད། འདི་ཁོ་ཚོ་དཔེར་ན་ཆ་བཞག་པ་ན་དེ་ཡང་ནིའུ་ཡོག་ཊའིམ་སི་ཕོལ་ཁུར་མན་ཟེར་མཁན་ཅིག་ཡོད་རེད། ཁོ་རང་ཡིན་ན་ནོ་བེལ་གྱི་དཔལ་འབྱོར་གྱི་ཞིབ་འཇུག་སྐོར་ཡ་འདི་ནོ་བེལ་གྱི་གཟེངས་རྟགས་ཐོབ་མཁན་ཅིག་དཔལ་འབྱོར་རིག་པའི་མཁས་པ་ཞིབ་འཇུག་རེད། ཁོ་རང་གསུང་ཡ་བྱས་པ་ཡིན་ན་ད་ཁོ་ཚོ་ཞིབ་འཇུག་བྱེད་མཁན་དེ་ག་དུས་ཡིན་ནའི་འདས་པའི་ལོ་རྒྱུས་ལ་ཡ་བལྟས་བྱས་ཨ་ནི་དེའི་ཤུགས་རྐྱེན་ག་འདྲས་འདུག་ལྟ་གི་རེད་པ། ཁོ་རང་གིས་ལྟ་ག་འགྲོ་དུས་ཙམ་པ། ད་ལྟ་བར་དུ་འཛམ་བུ་གླིང་ལོ་རྒྱུས་ཐོག་ལ་ཡ་ཨ་ནི་ད་རེས་ནང་བཞིན་ཨུ་རུ་སུ་ལ་ཡ་དཔལ་འབྱོར་ཉེས་ཆད་བཀལ་བ་ནང་བཞིན་ཅིག་དཔེ་མཚོན་ཅིག་ཁྱོན་ནས་རྙེད་ཀྱི་མི་འདུག་ག་རེ་ཟེར་ན་འདི་སྔོན་བྱུང་མྱོང་ཡོད་མ་རེད་ད། དཔལ་འབྱོར་ཉེས་ཆད་ཆེན་པོ་ད་ག་ཚོད་ཁྱོན་ཡོངས་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཨ་མི་རི་ཀའི་སྒང་ལ་ཡ་ཡིན་ན་ཉི་ཧོང་བསྡོམས། དེའི་སྒང་ལ་ཡ་ཁེ་ན་ཌ་དང་ཨ་ནི་ཨོ་སི་ཀྲི་ལི་ཡ་དང་ཨ་ནི་ཡུ་རོབ་ཀྱི་མཉམ་འབྲེལ་མཐུན་ཚོགས་འཛོམས་དུས་ཙམ་པ་ད་ད་རེས་ཀྱི་འཛམ་བུ་གླིང་གི་དཔལ་འབྱོར་གྱི་གང་ལྟར་བརྒྱ་ཆ་60་ཙམ་ཅིག་ཡིན་ན་ད་རྒྱལ་ཁབ་འདི་ག་རེད། ད་རྒྱལ་ཁབ་གྲངས་ཀ་མང་པོ་ཞེ་པོ་ཅིག་ནས་དཔལ་འབྱོར་དངོས་གནས་ཟིན་མཁན་འདི་ག་དེ། དེ་ཡིན་དུས་ཙམ་པ་འདི་གས་ཚང་མ་ལོག་གི་རུབ་བརྒྱབ་བྱས་ཨ་ནི་ཨུ་རུ་སུ་ལ་ཡ་གང་ལྟར་ད་དཔལ་འབྱོར་གྱི་རུབ་རྒྱག་བརྒྱབ་དུས་ཙམ་པ་ད་དེ་སྔོན་མཐོང་མྱོང་མེད་མ་ཟད་ཤུགས་རྐྱེན་དེ་ཞེ་པོ་ཆེན་པོ་ཡོད་ས་རེད། ད་ང་རང་ཚོ་རྒྱུན་དུ་འཚོ་བ་རེ་ཅིག་ང་རང་བསམ་བཏང་པ་ཡིན་ན་ད་མངོན་གསལ་དོད་ཤོས་ག་རེ་རེད་ཟེར་ན་ཁ་སང་དམག་མ་བརྒྱབ་གོང་གི་ཉི་མ་གཅིག་གི་ཉིན་ག་དེ། ཌོ་ལར་1་ལ་ཡིན་ན་ཨུ་རུ་སུ་གི་སྒོར་མོ་རུ་པི་ཟེར་མཁན་དེ་ཡིན་ན་70་70་བརྗེ་པོ་རྒྱག་གི་འདུག་ད་ད་རིང་ང་ཡང་ཕལ་ཆེར་ཆུ་ཚོད་1་གོང་ལ་བལྟས་པ་ཡིན། ད་རིང་ཡིན་ན་ཌོ་ལར་1་ལ་ཡང་ན་རུ་པི་ཨ་ནི་137་ཙམ་སླེབས་ཤག་ད་ཧ་ལམ་ཅིག་ཁོ་ཚོའི་དངུལ་གྱི་འཛའ་ཐང་དེ་ཡིན་ན་རྦད་ཕྱེད་ཀ་ཙམ་རྦད་མར་ཟག་ཚར་བ་རེད། ད་ཕྱེད་ཀ་ཙམ་མར་ཟག་དུས་ཡིན་ན་ཨུ་རུ་སུའི་མ་ཚང་ཁོ་ར་ནམ་རྒྱུན་ནས་ཁོ་ར་བཟའ་བཅའ་ནས་བཅས་འདོགས་པ་ལ་ཡང་ད་ཅིག་གློག་རྫས་དང་འདོགས་མོ་ཊ་ཅིག་བཅས་ཟེར་མཁན་དེ་མང་ཆེ་ཕྱི་རྒྱལ་ནས་ཉོ་གི་ཡོད་ས་རེད། དེ་ཉོ་དུས་ཙམ་པ་ད་ག་འདྲ་ཅ་ལག་དེ་ག་དེ་གོང་ང་ཚོ་ནམ་རྒྱུན་འདོགས་པ་ལ་ཡང་ད་ཨ་མི་རི་ཀ་ནང་ད་རིང་ཁ་སང་ལོ་མང་པོའི་ནང་བྱུང་མ་མྱོང་ཅིག་བརྒྱ་ཆ་6་འཕར་ཤག་ཟེར་ད་སྐད་དེ་ག་རྒྱབ་ཅིག་བསྡད་ཀྱི་ཡོད་རེད་པ། ཨུ་རུ་སུའི་ནང་ལོགས་ལ་ཡང་འདས་པའི་ཉི་མ་ཁ་ཤས་ཤིག་ནང་ལ་ཡང་རྦད་དེ་ཅ་ལག་གི་གོང་དུ་གང་ལོ་བརྒྱ་ཆ་30་40་ཟེར་འདི་འཕར་ཡོད་ས་རེད། ད་དེ་འཕར་མ་ཟད་ཡིན་ན་དངུལ་ཁང་ནས་དངུལ་ལེན་མ་ཐུབ། དེ་འདྲས་བྱེད་དུས་ཙམ་པ་ཡིན་ན་མ་ཚང་ཨུ་རུ་སུའི་གཞུང་གིས་ད་གང་ལྟར་ཕ་གིའི་ཡུཀ་རེན་ནང་ལོགས་ལ་ཡང་དམག་རྒྱག་གི་ཡོད་པ་ཅིག་དངོས་གནས་བྱས་གསལ་པོ་བྱས་མི་མང་ལ་མ་བཤད་པ་བྱས་བྱས་བཀག་བྱས་བཞག་ཡོད་རེད། དེ་ལས་ཡིན་ནའི་ལས་ཟེར་ཡག་བྱས་པ་ཡིན་ན་ཨུ་རུ་སུའི་ནང་ལོགས་ལ་ཡོད་པའི་མི་མི་རེ་ངོ་རེའི་གང་ལྟར་འཚོ་བ་ལ་ཡང་ད་ཤུགས་རྐྱེན་ད་གི་ཐེབས་དུས་ཙམ་པ་དངོས་གནས་ཆེན་པོ་བྱུང་ཤག་བསམ་བསམ་ཅིག་ཁོང་ཚོའི་འཚོ་བ་ཆེན་པོ་སླེབས་ཡོད་ས་རེད། ད་ད་ག་ནང་བཞིན་ཡིན་ན་ཨུ་རུ་སུས་འདི་འདྲས་བྱུང་བའི་རྐྱེན་གྱིས་ཕ་གིའི་ཡ་གཅིག་གི་སྲིད་འཛིན་ཡའོ་སན་གྱི་སྲིད་འཛིན་ཕུ་ཏིན་གྱི་ད་རིང་དམག་དེ་ལ་ཡ་ཡིན་ན་ངོ་རྒོལ་བྱེད་མཁན་མང་པོ་བྱུང་བྱས་ད་ལྟ་བར་དུ་ཕལ་ཆེར་མི་4000ནས5་ཟིན་ཤག་ཟེར་གྱི་འདུག་ད་ཡིན་ན་ལས་ཨུ་རུ་སུའི་ནང་ལོགས་ལ་ཡ་ད་ང་ཚོས་ཤེས་ཀྱི་རེད། རྒྱ་ནག་ནང་ལོགས་ལ་ཡ་གཅིག་གི་མི་དེ་ཚོ་གང་ག་ལོག་ཀླད་པ་བཀྲུས་བྱས་སྐད་ཆ་དངོས་གནས་དེ་ཉན་མ་བཅུག་གི་འདུག་པ། མིའི་བསམ་བློ་གང་ག་ལོག་གོ་མ་ཐུབ་བྱེད་མཁན་མང་པོ་འདུག་ཨ། ཨུ་རུ་སུ་ནང་ད་ལྟའི་གི་མི་འདི་མང་པོ་ཞེ་དྲག་ལྷག་བསྡད་ཡོད་ས་ད་ལྟ། ལགས་སོ་ལགས་སོ། ཨ་ནི་དེ་དབང་ཕྱུག་ལགས་གཅིག་དེ་ད་ལྟ་ཡུ་ཁུ་རེན་གྱི་མཁའ་དབྱིངས་ལ་ཨུ་རུ་སུ་གི་གནམ་གྲུ་དེ་ཚོ་འཕུར་ཡོང་མ་ཆོག་ཡ་ལ་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཚོད་འཛིན་བྱེད་དགོས་འདུག་ལ་འབོད་སྐུལ་ཞུ་གི་ཡོད་རྒྱུ་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཁ་གཏད་དང་ལེན་བྱེད་ཀྱི་ཡོད་ས་མ་རེད། ད་ལྟ་མུ་མཐུད་ནས་འཕུར་གྱི་ཡོད་ས་རེད། དེ་ག་འདྲ་གནས་སྟངས་དེ་ག་འདྲ་རེད། རེད། ད་དེ་ཡིན་ན་གནས་ཚུལ་ཆེན་པོ་ཆགས་ཤག་དེ་ག་རེ་ཟེར་ན་འདས་པའི་ཉི་མ་གཉིས་ཀྱི་ནང་ལོགས་ལ་ཡ་སྲིད་འཛིན་ཛེ་ལན་སི་ཀི་གིས་ཁ་སང་ཉེ་དུས་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་ལ་ཡ་གཏམ་བཤད་གནང་བ་རེད། དེའི་སྐབས་ལ་འབོད་སྐུལ་ཞུ་བྱ་རྒྱུན་དུ་སྐོར་ནས་ཁོ་རང་མང་པོ་གསུངས་འདུག་ད་ལྟ་ཆུ་ཚོད་ཁ་ཤས་ཀྱི་གོང་ལ་ཡ་ཁོ་རང་ཕ་གིའི་ཨ་ནི་དབྱིན་ཇིའི་གྲོས་ཚོགས་ལ་ཡ་གཏམ་བཤད་གནང་སོང་། དེའི་སྐབས་ལ་ད་གསུངས་མ་སོང་། དེ་ལས་ཨ་ནི་ཁོ་རང་གིས་འབོད་སྐུལ་ཞུ་ཡ་དེ་ཡིན་ན་ད་དེ་སྔོན་ལ་ཡ་ཨི་རག་ལ་ཡ་དམག་རྒྱབ་པའི་སྐབས་ལ་ཡ་ཨ་མི་རི་ཀ་ཡིན་ན་ཨི་རག་རེད། སི་རི་ཡ་ལ་ད་འདི་ས་ཆ་ཁ་ཤས་ཅིག་བྱུང་མྱོང་རེད། ལི་པི་ཡ་ལ་སྔོན་མ་བྱུང་བ་རེད། གནམ་གྲུ་འཕུར་མ་བཅུག་བྱས་བྱས་ད་ཨ་མི་རི་ཀ་དེ་ཚོ་གནམ་གྲུ་དེ་ཚོ་ཞེ་དྲག་གི་དེང་དུས་བྱས་ཡག་པོ་ཡོད་རེད་པ། ཁོ་ཚོས་གནམ་ཁ་ཐོག་བསྡད་བྱས་གནམ་གྲུ་གཞན་པ་སུ་འཕུར་ཡོང་པ་ཡིན་ན་ལམ་སང་མར་གཏོར་བྱས། ད་ཁ་ཐོག་དེ་གཅིག་ཁོ་ཚོད་འཛིན་བྱེད་ཐུབ་པ་ཡིན་ན་ད་དེང་དུས་དམག་གལ་ཆེ་ཤོས་དེ་རེད་པ། བྱས་ཙང་འདི་འདྲས་ཅིག་ཡིན་ན། ཕ་གིའི་ཡུ་ཁུ་རེན་ནང་ལོགས་ལ་ཨ་མི་རི་ཀའི་དམག་མི་དང་ཨ་ནི་ནུབ་བྱང་རྒྱ་མཚོ་ཆེན་མོའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱི་ཕ་གིའི་ནུབ་ཕྱོགས་རྒྱལ་ཁབ་དམག་དཔུང་དེ་གའི་མ་ཕྱིན་པ་ཡིན་ནའི། ཁ་ཐོག་ལ་ཡང་སྲུང་སྐྱོབ་བྱེད་ཡག་དེ་ཨ་ནི་བྱེད་རོགས་བྱེད་བྱས་འབོད་སྐུལ་མང་པོ་བྱས་པ་དེ་ལས་ཡིན་ན་ད་ལྟ་བར་དུ་དེའི་སྐོར་ལ་ཡིན་ན་ད་སྲིད་འཛིན་བའི་ཌེན་ཡིན་ནའི་རེད། ཡང་གཅིག་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་དབུ་ཁྲིད་སུ་ཡིན་པ་ཡིན་ནའི་རེད། གསལ་པོ་ཞེ་པོ་ཅིག་རེད་ཤག་ དེ་ནི་ཁྱོན་ནས་ཡོང་གི་མ་རེད། ག་རེ་ཡིན་ཟེར་ན་ད། ནུབ་བྱང་རྒྱ་མཚོ་ཆེན་མོའི་སྤྱི་ཆིངས་སྒྲིག་འཛུགས་ཟེར་མཁན་ནེ་ཊོ་ཟེར་མཁན་ཅིག་ཡོད་རེད་པ། འདིའི་ཁོ་ན་རྒྱལ་ཁབ་40ཡོད་རེད། ད་རྒྱལ་ཁབ་དེའི་ནང་ལ་ཡང་འཛུལ་བྱས་དེའི་ཆིངས་ཡིག་དེའི་ནང་ཞུགས་པའི་གཞུག་གུ་དེ་ཡིན་ན། ད་རྒྱལ་ཁབ་གཞན་པ་གཅིག་གིས་དེའི་ནང་ཡོད་པའི་རྒྱལ་ཁབ་40གྲངས་དེ་ལ་ཡང་བཙན་འཛུལ་བྱས་པ་ཡིན་ན་ཨ་ནི་མཉམ་རུབ་ཐོག་ནས་ཕར་རྒོལ་བྱེད་ཀྱི་ཡིན། ད་ཡིན་ན་ལས་ཡུཀ་རེན་འདི་མ་རེད། དེ་མེད་དུས་ཙམ་པ་ད་དེ་མིན་པའི་རྒྱལ་ཁབ་ཅིག་ནང་ལ་ཡིན་ན་ད་ཐེ་ཇུས་བྱས་བྱས་དངོས་སུ་ཕ་གིར་དམག་ནང་ཞུགས་ཡ་དེ་ཡིན་ན་ཨ་ནི་ཞེ་དྲག་ཁག་པོ་རེད། དཔེར་ན་ཆ་བཞག་ན་མཁའ་ཐོག་ལ་ཡ་ཨ་ནི་ཨུ་རུ་སུའི་གནམ་གྲུ་འཕུར་མ་བཅུག་པ་ཡིན་ན་ག་འདྲས་འཕུར་མ་བཅུག་བྱེད་དགོས་རེད། འཕུར་མ་བཅུག་བྱས་ཟིན་པ་ཨུ་རུ་སུའི་གནམ་གྲུ་འཕུར་བ་ཡིན་ན་ད་དེ་གཏོར་དགོས་ཀྱི་རེད་པ། དེ་གཏོར་བ་ཡིན་ན་དངོས་སུ་ད་ཨ་མི་རི་ཀ་ཡིན་ནའི་རེད། ནེ་ཊོ་ཡིན་ནའི་རེད། དེ་དང་ཨ་ནི་ཨུ་རུ་སུའི་བར་དུ་ལ་ད་དངོས་གནས་དམག་རྒྱབ་ཐད་ཀར་སྐོར་དམག་རྒྱབ་པའི་གནས་ཚུལ་བྱེད་དགོས་རེད། ད་ཐད་ཀར་དམག་རྒྱབ་པ་ཡིན་ན་དངོས་གནས་ཨ་ནི་ད་གཅིག་བྱས་ན་ཕལ་ཆེར་འཛམ་གླིང་དམག་ཆེན་གསུམ་པ་བཅས་འདི་འདྲ་ལངས་ཡ་མེད་འགྲོ། དེ་མ་ཟད་ཡིན་ན་སྲིད་འཛིན་ཕུ་ཏིན་གྱིས་ད་འདས་པའི་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏང་གི་ཡོད་མདོག་གི་འཇིགས་སྐུལ་ཞེ་དྲག་ཅིག་འདུག་ཨང་། ད་དེ་ཚོའི་མ་ཡོང་མ་སྲིད་པར་བྱེད་སྟངས་དམག་དེ་རྒྱ་སྐྱེད་མ་འགྲོ་ཡ་དང་ཨ་ནི་ནུབ་བྱང་རྒྱ་མཚོ་ཆེན་མོའི་སྤྱི་ཆིངས་ཀྱི་ས་ཐོག་ལ་མ་སླེབས་བར་དུ་ཡིན་ན་ཨ་མི་རི་ཀ་དང་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ག་དེ་ཡིན་ན་དམག་ནང་མ་ཞུགས་ཡ་དེ་ཡིན་ན་གསལ་པོ་ཞེ་པོ་ཅིག་ད་ལྟ་གོ་ནས་བཟོས་བཞག་ཤག་ལགས་སོ། དེ་ནས་ད་ལྟ་ཨུ་རུ་སུ་གིས་ཡུ་ཀེ་རེན་ནང་བཙན་འཛུལ་བྱས་པའི་གནད་དོན་འདིའི་སྒང་ནས་མི་ཚང་མ་གི་དོ་སྣང་ཆེ་ཤོས་དེ་རྒྱ་ནག་དང་ཨུ་རུ་སུ་གི་བར་གྱི་འབྲེལ་ལམ། དེ་ནས་རྒྱ་ནག་གི་དམག་འཁྲུག་གི་གནད་དོན་འདི་ལ་ཨུ་རུ་སུ་ལ་སྐད་ཆ་ག་འདྲ་བཤད་གི་ཡོད་མེད་ད་འདིའི་སྒང་ལ་མི་ཚང་མ་གི་དོ་སྣང་བྱེད་དགོས་རེད། ཨུ་རུ་སུ་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པའི་དམག་འཁྲུག་འདི་བརྒྱུད་བྱས་རྒྱ་ནག་དང་ཨུ་རུ་སུ་གི་བར་གྱི་འབྲེལ་བ་དང་འདི་ཚོ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་རེད། རེད། ད་དེ་ཡིན་ན་ངས་བྱས་ན་འདས་པའི་གང་ལྟར་ཅིག་གི་བདུན་ཕྲག་གཉིས་ནང་ལོགས་ལ་ཡང་འགྱུར་ལྡོག་ཏོག་ཙམ་འགྲོ་གི་ཡོད་པའི་སྣང་བ་རེ་བྱུང་། ད་དངོས་གནས་ཡོད་མེད་ད་གང་ཤེས། ད་ང་ཚོ་ཕྱི་ནས་བལྟས་བྱས་མི་ཤེས་བཤད་ཡ་མ་རེད། ད་གནས་ཚུལ་གསར་ཤོས་དེ་ག་རེ་འདུག་ཟེར་ན་ད་རིང་ཨ་ནི་ཧྥ་རན་སི་གི་སྲིད་འཛིན་མེ་ཁྲོན་གྱིས་ཡིན་ན་ཞི་ཅིན་ཕིང་དང་ཡིན་ན་ཁ་པར་ཐོག་ནས་བཀའ་མོལ་གནང་ཤག་བཀའ་མོལ་གནང་བྱས་ད་རྒྱ་ནག་གཞུང་གིས་ད་ཕལ་ཆེར་གྱིས་མཐོང་མ་སོང་ལས་ཧྥ་རན་སི་གི་ཨ་ནི་འབྲེལ་ཡོད་མི་སྣས་གསུང་ཡ་བྱས་ན་ཞི་ཅིན་ཕིང་གིས་ཨ་ནི་ད་རེས་ཕ་གིའི་ཡུ་ཁུན་ནང་བྱུང་བཞིན་པའི་གནས་ཚུལ་དེ་ལ་ཡང་ཨ་ནི་ཁོ་རང་བློ་ཕམ་ཡོད། ཨ་ནི་ཕ་གིའི་རྒྱལ་ཁབ་ཅིག་གི་ཨ་ནི་བདག་དབང་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་ཚོ་གལ་ཆེན་པོ་རེད། འདིའི་ནང་ལོགས་ལ་ཡང་ཨ་ནི་ཞི་བདེ་བསྐྲུན་ཡ་གལ་ཆེན་པོ་རེད་ཟེར་བྱས་བཤད་པ་རེད་ཟེར་འདུག་ད་འདི་ལ་ལབ་ཡོད་ན་ཕལ་ཆེར་ངས་བྱས་ན་དོན་སྙིང་ཆེན་པོ་ཨོ་ཙི་རེད་བསམ་གྱི་འདུག་ཡིན་ནའི་ལས་འདིའི་ནང་ལོགས་ཡང་བཀའ་མོལ་བྱས་པའི་སྐབས་ལ་ཡང་ཨུ་རུ་སུ་ལ་ཡང་དམིགས་བསལ་ཨུ་རུ་སུ་གི་ཨ་ནི་བཙན་འཛུལ་དེ་ལ་ཡང་སྐྱོན་བརྗོད་འདི་འདྲ་གང་ཡང་བྱས་ཡོད་ས་མ་རེད། ད་ད་ལྟ་བར་དུ་ཡིན་ན་ག་འདྲ་རེ་བྱུང་ཟེར་ན་ཁ་སང་ཨོ་ལིམ་པིག་གི་རྩེད་འགྲན་གྱི་འགོ་མ་བཙུགས་གོང་དེ་ཡིན་ན་ད་ཕ་གིར་ཕུ་ཏིན་ཕ་གིར་ཕྱིན་ཞི་ཅིན་ཕིང་དང་ཐུག་ད་རྒྱལ་ཁབ་དེ་གཉིས་བར་ལ་གི་རྦད་དེ་མཛའ་གྲོགས་དེ་མུ་མཐའ་མེད་པ་དང་ཨ་ནི་རྦད་དེ་ཞི་བ་བྱེད་ཀྱི་ཡིན་ཟེར་བྱས་ལབ་བྱས་ཡིན་ན་མི་ཚང་མའི་བག་ཆགས་ལ་ཡང་ད་རྒྱ་ནག་དང་ཨུ་རུ་སུ་ཞེ་པོ་ཞིག་ཉེ་པོ་བྱས་བྱས་གང་ལྟར་མཐུན་ལམ་རེ་བྱས་བྱས་མཐུན་ཕྱོགས་རྒྱལ་ཁབ་ད་ཅིག་ཆགས་ཀྱི་རེད་ཟེར་བྱས་ལབ་མ་ཟད་ཡིན་ན་ད་རིང་དམག་འཁྲུག་དེ་འགོ་བཙུགས་དུས་ཙམ་པ། ད་ང་རང་ཚོས་མཐོང་ཡོད་རེད། རྒྱ་ནག་གི་དོ་སྤྱི་ཚོགས་དྲ་ལམ་དང་དེ་ཚོ་གཞུང་འབྲེལ་རང་མེད་པ་ཡིན་ནའི་ད་མི་མང་དེ་ཚོ་ཞེ་པོ་ཅིག་ཨུ་རུ་སུ་ལ་བསྟོད་བསྔགས་བཏང་ཞེ་པོ་བྱེད་བཅུག་སོང་ཨ། ད་དེ་ལས་ངས་བྱས་ན་ཕྲན་བུ་ག་ལེ་ག་ལེ་ཏོག་ཙམ་འགྱུར་ལྡོག་ཕྱིན་བྱས་ངས་བྱས་ན་དང་པོ་དེ་ཡིན་ན་ཚོད་དཔག་བྱས་ན། རྒྱ་ནག་གི་རེ་བ་ལ་བྱས་པ་ཡིན་ན་ཨུ་རུ་སུའི་ཕ་གིའི་དམག་འཁྲུག་དེ་མགྱོགས་པོ་མགྱོགས་པོ་བརྒྱབ། ཨ་ནི་གང་ག་ལམ་ལྷོང་རུ་བྱུང་བྱུང་ཚར་སོང་ན་གཅིག་བྱས་ན་ཁོ་རང་ཚོ་མཇུག་མ་ཐའེ་ཝན་ཐོག་ལ་བཙན་འཛུལ་བྱེད་ཡ་ལས་ལམ་ཁ་རེ་ཤག་ཅིག་བྱེད་ཀྱི་རེད་བསམ་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ཕ་གིའི་ཨུ་རུ་སུ་གི་ཨ་ནི་དམག་དེ་ལམ་ལྷོང་མ་བྱུང་། དེ་ག་ད་ལྷག་པར་དུ་ཡིན་ན་ད་འཛམ་བུ་གླིང་ནང་ལོགས་ཁ་སང་དཔེར་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ཐོག་ལ་ཡ་ཡིན་ན་ཨ་ནི་ཨུ་རུ་སུ་ལ་ཡ་རྒོལ་གཏམ་བྱེད་ཡ་གི་གསལ་བསྒྲགས་ཅིག་ལ་ཡ་འོས་ཤོག་འཕངས་པའི་སྐབས་དེ་ཡིན་ན། རྒྱལ་ཁབ་ཡིན་ན་ངོ་རྒོལ་བྱེད་མཁན་ལྔ་མེད་ཞིག་མི་འདུག་ཨ། འཛམ་བུ་གླིང་ལ་རྒྱལ་ཁབ་ལྔ་མེད་ཞིག་གི་ངོ་རྒོལ་བྱེད་མཁན་མེད་དུས་ད་འདི་འདྲས་ཅིག་ཆགས་དུས་ཙམ་པ་ཡིན་ན། རྒྱ་ནག་གི་ངོས་ནས་ཡིན་ན། གལ་སྲིད་ཅིག་ཨུ་རུ་སུ་དང་ཞེ་པོ་ཞིག་ཉེ་པོ་བྱས་བྱས་ཨུ་རུ་སུའི་ཕྱོགས་ལ་ཆ་ཚང་ལངས་པ་ཡིན་ན། ད་ཁོ་རང་ཚོ་ལ་འགྲོ་སོང་ཞེ་པོ་ཅིག་ཡོད་རེད་པ། ད་རྒྱལ་ཁབ་འཛམ་བུ་གླིང་ཚང་མ་ལོག་གི་ངོ་རྒོལ་བྱེད་ས་ཅིག་ལ་ཡ། བྱས་ཙང་ངས་བྱས་ན་ཕལ་ཆེར་བསམ་བློ་དེ་བཏང་སྐྱོར་ཞིག་རྒྱག་གི་ཡོད་སྲིད་ཀྱི་རེད་བསམ་བསམ་ཅིག་གི་གང་ལྟར་དེ་འདྲས་འདུག་འདི་ག་འདི་ཨ་མི་རི་ཀའི་ནང་ལོགས་ལ་ད་ང་རང་ཚོ་བོད་པ་ཚོའི་ངོས་ནས་དོ་སྣང་བྱེད་གལ་ཆེ་ཤོས་དེ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་དེ་རེད། ངས་ཚོད་དཔག་བྱས་ན་ད་ལྟ་དེ་ཚོ་ངས་ཞིབ་འདི་ཏན་ཏན་དེ་ཞུ་ཡ་མེད་དེ་ལས། འབྲེལ་བ་ཨ་མི་རི་ཀའི་ནང་མཁས་པ་དང་དེ་འདྲས་མང་པོ་ཅིག་གིས་སྐད་ཆ་བཤད་པ་ཡིན་ན། ད་ད་ལྟ་འདུག་སེ་དམག་རྒྱབ་བྱས་ཏོག་ཙམ་ཕར་ཙམ་བསྡད་པ་ཡིན་ན་ད་གལ་སྲིད་རྒྱ་ནག་འདོད་པ་ཡོད་ན་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་ཏོག་ཙམ་ཡར་བཏང་ཡག་གི་ཨ་མི་རི་ཀའི་འདོད་པ་ཞེ་དྲག་ཡོད་ས་རེད་བསམ་གྱི་འདུག་ག་རེ་ཟེར་ན་ཨ་མི་རི་ཀའི་ནང་དེ་འདྲས་འབོད་སྐུལ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ད་ག་དུས་ཡིན་ནའི་དགྲ་འདི་མང་པོ་བྱུང་དུས་ཙམ་པ་དགྲའི་ནང་ནས་དགྲ་སྡུག་ཤོས་དེ་ད་དགྲ་གཙོ་བོ་དེ་ལ་ཁ་གཏད་བཅག་ཨ་ནི་ཕྲན་བུ་དེ་ད་དགྲ་ཉུང་ཉེན་ཁ་ཆུང་བ་དེ་ལ་ཡིན་ན་དེ་མཐུན་ལམ་བྱེད་ཡ་དེ་ད་ཁོ་དམག་ཇུས་ཀྱི་བྱེད་སྟངས་ཅིག་རེད་བ། ག་དུས་ཡིན་ན་ལས་བྱས་ཙང་ག་ད་དེ་སྔོན་ལ་ཡིན་ན་རྒྱ་ནག་དེ་ད་དགྲ་གཙོ་བོ་ཅིག་མཐོང་གི་ཡོད་རེད། ད་མང་པོ་ཅིག་ཟེར་ན་ད་རྦད་དེ་ཨུ་རུ་སུ་གི་ཕུ་ཏིན་དེ་ཞེ་དྲག་གི་ཉེན་ཁ་ཆེ་འདུག་དེ་འདྲས་སོང་ཙང་ཕུ་ཏིན་ལ་ཁ་གཏད་བཅག་ཡ་ཆེད་དུ་རྒྱ་ནག་དང་འབྲེལ་བ་དེ་ཡིན་ན་ཏོག་ཙམ་མཐུན་ལམ་ཏོག་ཙམ་ཡར་བཏང་དགོས་ཟེར་ཡ་དང་དེ་འདྲས་ཟེར་མཁན་མང་པོ་ཞིག་འདུག་དེ་ཚོའི་ངས་བྱས་ན་ཤུགས་རྐྱེན་ཐེབས་སྲིད་པ་རེད་བསམ་གྱི་འདུག་དེ་འདྲས་སོང་ཙང་ཕལ་ཆེར་དེ་འདྲའི་ད་དེ་འབྲེལ་བ་དེ་ཡིན་ན་གང་ལྟར་བདུན་ཕྲག་གཉིས་དང་གོང་དང་བསྡུར་བ་ཡིན་ན་ད་ད་ལྟ་གང་ལྟར་རྙོག་དྲ་ཚ་དང་ཨ་ནི་བརྗོད་དཀའ་བ་དང་གང་ལྟར་འདི་ཞིག་ཆགས་བསྡད་ཤག་བསམ་ས་རེད་འདུག་ལགས་སོ། དབང་ཕྱུག་ལགས། ཨ་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ལགས་སོ། ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།